མངོན་བརྗོད་ཀྱི་རིག་པ་དེའི་ནང་ལ་ཨི་མངོན་བརྗོད་དག་ཅེས་སི་མིང་ཁུ་རི་ནང་ཁེ་ནང་དེ་ཕལ་ཆེར་མང་ཆེ་པོ་ཁེ་ནང་ཅ་དངོས་གང་རུང་དེའི་ཁྱད་ཆོས་ས་ལ་ཅ་ལག་ཅ་དངོས་ཟེར་ན་ཅ་ལག་ཁ་ཚུགས་ཤ་ང་དེ་མངོན་བརྗོད་ཟེར་ཏེ་ན་ཝོར་ཌི་གཅིག་ག་ཁེ་ནང་ཡང་མི་ནིང་མང་པོ་འདྲ་ཡང་ཝོར་ཌི་མི་འདྲ་ང་དེ་ཡང་མངོན་བརྗོད་མང་པོ་རིགས་ད་ག་ན་དེ་བོ་མང་ཆེ་ཁེ་ནང་ང་དེ་ཁོའི་ཁྱད་ཆོས་ས་ལ་ཁོ་ཡང་ཅ་ལག་ཚང་མའི་ནང་ཌི་ཕ་རེན་ཊི་ཅིག་ཅིག་འདུག་དེ་བོ་དང་རྒྱུ་རྐྱེན་ཡ་ནི་ཁོ་སྒྲུབ་ཅེས་སི་དེ་ཁོའི་རྒྱབ་རི་ཟན་བོ་ལ་དེ་རི་ཟན་གུན་མང་ཆེ་དེ་རི་ཟན་བོ་ནང་ཁོའི་ཌི་ཕ་རེན་སི་ས་ལྟ་སེ་ཁེ་ནང་མང་ཆེ་ང་ད་མངོན་བརྗོད་ཟེར་ཏེ་མངོན་བརྗོད་དེ་ཝོར་ཌི་གཅིག་པོ་ཁེ་ནང་ཡང་ང་དེ་མིང་མང་པོ་ཨོ་ཙོགས་ཤ་ད་ག་ནོག་ཟེར་དུ་ནོག་ལ། ནན་ཏན་སེ་ཁེ་ནང་མངོན་བརྗོད་ཤེས་ན་མིང་ལ་མི་མོས། ང་ད་མངོན་བརྗོད་ཤེས་ཅེས་སི་ཕའི་ད་ཁོ་རང་ཅི་ཡོད་ཀྱག་ཟེར་ན་མངོན་བརྗོད་ཤེས་ན་ང་ད་མིང་ལ་མོས་ས་མ་ནོག་ལ། ཇེ་སེ་ཀི་ང་དེ་ཛ་བ་ཟེར་ཏེ་ཐོ་རེ་ང་ད་ཁེ་ཏེ་ནང་ཛ་བ་ང་དེ་ཛ་བའི་ཀ་ཁེ་ནང་ང་ད་སེན་ཊེན་སི་ཅིག་འབྲི་ཅེས་ཡོད་ན་ང་ད་ཛ་བ་ང་ད་ཡོང་ང་མེད་ན་ལ། ང་དེ་ཛ་བ་མང་ན་ང་དེ་ཛ་བའི་མངོན་བརྗོད་ཡ་ནི་རྒྱ་མཚོའི་ག་ཡིན་འགྲོ་མཚན་མོར་ཡིན་འགྲོ་འོད་དཀར་ཅན་ཡིན་འགྲོ་རི་བོང་འཛིན་ཨོ་ཙོགས་ཀ་ཙོགས་ཤིག་ཁོའི་ཝོར་ཌི་པོ་ཀ་ཙོགས་ཤིག་ཡུས་ཅོས་ཏེ་ང་དེ་སེན་ཊེན་སི་འབྲི་ན་འདྲ་ནོག་ལ། དེ་ནི་ཨོ་ཙོགས་འབྲི་ན་གཅིག་པོ་ཁེ་ནང་ང་ད་མངོན་བརྗོད་ད་མིང་པོ་ཁེ་ནང་ང་ད་ནོར་ར་མ་ནོག་ཟེར་དུ་ནོག་ལ། དེ་དེ་ན་ཙོགས་ད་ཡང་ང་དེ་མངོན་བརྗོད་ཤེས་ན་ཅི་ཕའི་ད་ཡོད་ཀྱག་ཟེར་ན་མངོན་བརྗོད་ཤེས་ན་ང་ད་མངོན་བརྗོད་ཤེས་ན་རང་གི་སྙན་ངག་གི་རྒྱན་དང་ལྡན་པའི་གཞུང་རྩོམ་པའི་སྐབས་བརྗོད་ཚིག་ལ་ཕན་ཐོགས། དེ་ནི་ང་དེ་སྙན་ངག་ཤེས་ན་ང་ཏང་ར་རྩོམ་འབྲི་འགྲོ་ང་ཏང་ར་པོ་ཨེམ་འབྲི་འགྲོ་ལ་ཡ་ཏོ་ང་དེ་བུག་རིགས་རྩོམ་མ་འགྲོ་ང་དེ་བུག་རིགས་འབྲི་འགྲོ་དེ་བུག་འབྲི་ཅེས་སི་ཊའིམ་ག་ཁེ་ནང་ང་ད་ཝོར་ཌི་ཀ་མི་ཆ་མ་ནོག་ལ། བརྗོད་ཚིག་ཡ་ནི་ཝོར་ཌི་ཀ་མི་མ་ཆ་ཁེ་ནང་ང་དེ་ཡང་ཝོར་ཌི་མང་པོ་རིགས་དེ་ན་མངོན་བརྗོད་ཅེས་ཟེར་ན་ང་ད་མིང་གཅིག་གཅིག་ག་མིང་མང་པོ་དགོས་པ་སང་ང་དེ་ཝོར་ཌི་ཀ་མི་ཆ་མ་ནོག་ཟེར་ཏེ་ནོག།